སྐྱབས་རྗེ་བདེ་བར་གཤེགས་པ་གྲུབ་དབང་པད་ནོར་རིན་པོ་ཆེ་མཆོག་ཨ་ནི་ད་ལྟའི་དུས་སྐབས་འདི་ལ་ཡང་གཞན་དང་མི་འདྲ་བའི་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་ཁྱད་པར་དུ་འཕགས་པ་ཞིག་ཡིན་པ་རེད། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་རིན་པོ་ཆེ་ཁོ་རང་ཐོག་མར་རྒྱ་གར་ལ་ཕེབས་པ་ནས་བཟུང་སྟེ། ཨ་ནི་སངས་རྒྱས་ཀྱི་བསྟན་པ་སྤྱི་དང་བྱེ་བྲག་དེ་ནས་སྔ་འགྱུར་བའི་གང་ལྟར་བསྟན་པ་རིན་པོ་ཆེ་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་ཡག་གི་ཆེད་དུ་ཨ་ནི་ཐུགས་ཁུར་ཆེན་པོ་བཞེས་བྱས་དགོན་སྡེ་གསར་བཞེངས་གནང་ཡག་རེད། གཙུག་ལག་ཁང་གསར་བཞེངས་གནང་ཡག་རེད། སྐུ་གསུང་ཐུགས་རྟེན་གསར་བཞེངས་གནང་ཡག་རེད། ད་ག་ནང་བཞིན་བཤད་སྒྲུབ་ཀྱི་སྡེ་བཙུགས་ཡག་རེད། དེ་ནི་ད་ག་ནང་བཞིན་མི་མང་ཚོ་ལ་རོགས་པ་གནང་ཡག་རེད། ཆོས་བརྒྱུད་ཕན་ཚུན་གྱི་བར་ལ་ཡང་ཅིག་མཐུན་ལམ་གནང་ཡག་རེད། ད་གང་ཅིའི་ཐད་ནས་བསམ་གྱིས་མི་ཁྱབ་པའི་བར་གྱི་མཛད་འཕྲིན་བཟང་པོ་བསྐྱངས་བྱས་འདུག་སེ་ཡིན་པ་རེད། ཨ་ནི་ང་ཡང་རིན་པོ་ཆེ་དང་སྔ་རྗེས་མང་པོ་ཚར་མང་པོ་མཇལ་བྱས། ཨ་ནི་གང་ཅིའི་ཐོག་ལ་ཡང་བཀའ་མོལ་མང་པོ་ཡོང་མྱོང་། གཙོ་བོ་ད་རྡ་རམ་ས་ལ་ལ་ཡང་སྐུ་མདུན་ཡིད་བཞིན་ནོར་བུ་ལ་དེ་ནི་བརྟན་བཞུགས་འབུལ་བ་དང་དེ་འདྲས་དང་། དེ་ནི་ཆོས་ཚོགས་ཚོགས་ཡག་དང་དེ་འདྲས་ཀྱི་སྐབས་ལ་ཡང་ཨ་ནི་ཡང་ཡང་མཇལ་ནས་ཨ་ནི་ཕན་ཚུན་བཀའ་མོལ་མང་པོ་ཡོང་གི་ཡོད། ཨ་ནི་རིན་པོ་ཆེའི་བསྟན་པ་སྤྱི་དང་བྱེ་བྲག་ཡོངས་རྫོགས་ལ་ཕ་གི་ད་ཐུགས་ཁུར་ཆེན་པོ་ཞིག་ཡོད་པ་མ་ཚད། བོད་སྤྱི་པའི་དོན་དག་ལ་ཡིན་ན་ཡང་ཨ་ནི་ཞེ་པོ་ཅིག་གི་ད་ཐུགས་ཁུར་བསྐྱེད་ནས་བོད་ཀྱི་ཅིག་རིག་གནས་རེད། ད་ག་ནང་བཞིན་ཅིག་མི་མང་ཚོའི་བདེ་དོན་རེད། ད་ག་ནང་བཞིན་ཅིག་ལྷག་པར་དུ་ཅིག་ད་ཉམ་ཐག་མགོན་མེད་དབུལ་ཕོངས། འོ་ད་དེ་འདྲས་ལ་ཡ་དེ་ནི་ཅིག་རོགས་པ་གནང་ཡག་དང་དེ་འདྲས་ཀྱི་ཐུགས་ཁུར་ཞེ་པོ་ཅིག་བཞེས་ནས། མདོར་ན་ཅིག་སྐུ་ཚེ་ཧྲིལ་པོ་བསྟན་པ་དང་འགྲོ་བའི་དོན་འབའ་ཞིག་གི་ཆེད་དུ་ཕལ་ཆེར་ཆ་ཚང་ག་ཞུ་རེད་འདུག་བློས་བཏང་དང་རིན་པོ་ཆེ་ཁོ་རང་སྐུ་སྒེར་གྱི་ཅིག་ག་ཞུ་རེད་ད། ཅིག་མཚན་གནས་དང་ད་ག་ནང་བཞིན་ཅིག་ཐོབ་ཐང་ཟེར་ཡག་རེད་པ། དེ་འདྲ་ཚང་མ་ཕ་གི་ཐུག་བློས་དུ་མ་སོང་ན་ད་ག་ནང་བཞིན་ད་སྐུ་ཚེ་ཧྲིལ་པོ་ཁོ་རང་ཆ་ཚང་བསྟན་པ་དང་འགྲོ་བའི་དོན་འབའ་ཞིག་ལ་ཡ་འདྲིས་པ་གནང་བྱས་དེ་འདྲ་གནང་མཁན་ཅིག་ཡིན་པའི་རྗེས་ཚོར་བྱུང་སོང་། དེ་འདྲ་ཡིན་དུས་ཙང་ནས་ད་ད་རེས་འདུག་སྐྱེ་དགུའི་བསོད་ནམས་ཀྱིས་མ་ཆུན་པ་ཡིན། ད་དགོངས་པ་དག་ཞིང་ལ་ཡང་འདུག་སེ་གཤེགས་པ་རེད། ཡིན་ན་ཡང་ད་འཕགས་པའི་བཞེད་པ་ཟེར་ཡ་དེ་ཨ་ནི་སོ་སོའི་སྐྱེ་བོས་རྟོགས་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དགོངས་པ་གཞན་དོན་ལ་གཤེགས་ཡ་དེ་དགོས་པ་ཁྱད་པར་ཅན་ཅིག་ཡོད་པ་ཡིན་གྱི་རེད། དེ་འདྲ་ཡིན་དུས་ད་གང་ལྟར་ཡང་གཙོ་ཆེ་ཤོས་ལ་ཡ་ཨ་ནི་རིན་པོ་ཆེ་གི་ད་ཐུགས་བཞེད་སྒྲུབ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་བླ་མའི་ཐུགས་དགོངས་རྫོགས་ཡ་ལ་ཡང་ཐུགས་བཞེད་དེ་ག་རེ་ཡོད་རེད་ཟེར་ན། སངས་རྒྱས་ཀྱི་བསྟན་པ་རྒྱས་པ། དེའི་ནང་ནས་བསྟན་པའི་རྩ་བ་དགེ་འདུན་གྱི་སྡེ། དེ་དག་ཐམས་ཅད་ཐུགས་མཐུན་ཁྲིམས་གཙང་། ཨ་ནི་ལྷག་པར་དུ་ཡང་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་བཤད་སྒྲུབ་གཉིས་བཤད་སྒྲུབ་ལས་གསུམ་གྱི་སྒོ་ནས་འཛིན་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། ཨ་ནི་རིན་པོ་ཆེ་རང་གིས་མ་ཆེ་ཞིག་ཏུ་མ་སོང་མ་གཏིང་གི་གནང་བྱས་ཡོད་པའི་གི་བཤད་སྒྲུབ་ཀྱི་སྡེ་དེ་གས་དེ་ད་རིན་པོ་ཆེ་ཞལ་བཞུགས་པ་ནང་བཞིན་བ་གི་ཚགས་ཚུད་པོ་དང་གནད་ལ་སྨིན་པོ། དོན་གྱི་ཐོག་ལ་ཡང་འཁྱོལ་བ་ཅིག་བྱུང་བ་ཡིན་ན། ཨ་ནི་བླ་མའི་ཐུགས་དགོངས་རྫོགས་པ་རེད། བླ་མའི་ཐུགས་དགོངས་རྫོགས་པ་ཡིན་ན་ཨ་ནི་ཡང་ཅིག་ང་རང་ཚོའི་བསོད་ནམས་ཡིན་ནའི་འཕེལ་གྱི་རེད། བསོད་ནམས་འཕེལ་བ་ཡིན་ན་དེ་ལ་བརྟེན་ནས་དེ་ནི་ཡང་སླར་ཡང་རིང་པོར་མི་ཐོགས་པ་རིན་པོ་ཆེ་མཆོག་གི་མཆོག་སྤྲུལ་ཟླ་ཤེལ་གསར་པ་མྱུར་དུ་བྱོན་ནས། དེ་ནི་ཡང་བསྟན་པ་དང་འགྲོ་བའི་དོན་སྔར་བཞིན་དུ་ཕ་གི་མཛད་ཐུབ་ཡ་ཅིག་ཡོང་རྒྱུ་ཡིན་པ་ཡིན་དུས་ཙང་ནས། ཨ་ནི་དེ་དོན་ཡིན་ན་ཚང་མ་ལོག་ཕ་གི་ཐུགས་ཁུར་གནང་དང་གནང་བཞིན་པ་ཡིན་དུས་ཙང་ནས་དམིགས་བསལ་ཞུ་དགོས་ཡག་དེ་མི་འདུག་དེ་ཡིན་ན་ཡང་ད་གལ་པོ་ཆེ་ལ་ནན་ཏན་ཟེར་བ་ནང་བཞིན། དེ་ནས་ཐུགས་རེ་སྐུལ་ཞུ་གི་ཡོད་ལ། ང་རའི་ངོས་ནས་ཡིན་ན་ཡང་ཨ་ནི་བའི་མཆོག་སྤྲུལ་ཟླ་ཤེལ་གསར་པ་མྱུར་དུ་བྱོན་ནས། མྱུར་དུ་རིང་པོར་མི་ཐོགས་པ་དེ་ནི་ཞལ་མཇལ་གསུང་ཐོས་ཀྱི་གོ་སྐབས་བཟང་པོ་ཡོང་ཡག་གི་སྨོན་ལམ།